སྔགས་བཏུ་བའི་གཞི་བཀོད་པ། དེ་ལས་སྔགས་བཏུ་བ། བཏུས་པའི་སྔགས་ཀྱི་ཆེ་བ་བསྟན་པའོ། ད་སྔགས་བཏུ་བའི་གཞི་བཀོད་པ་དེ་ལ་ཡང་། སྔགས་བཏུ་བའི་གཞི་བཀོད་པ་ལ་ཡང་གཉིས། དྲང་བའི་དོན་དུ་བཤད་པ་དང་ངེས་པའི་དོན་དུ་བཤད་པའོ། དང་པོ་དྲང་བའི་དོན་དུ་བཤད་པ་ཡི་རྩ་བ་ལ་ཕེབས་པར་ཞུ། དེ་ནས་ཆོས་ཀུན་འབྱུང་བ་ཡི། སྣ་ཚོགས་ཉེ་བར་དམིགས་ཤིང་དགེ། སྔགས་ཀྱི་ཆོ་ག་ཞིབ་ཏུ་བྲི། ཆོས་ཀུན་གཅིག་ཏུ་བསྡུ་བར་བྱ། འདིར་སྔགས་ཚིག་ནི་འདི་ཡིན་ཏེ། ཨཱ་ལི་ཀཱ་ལི་མཉམ་བྱས་པའི། སྡེ་ཚན་དག་ནི་བསྡུ་བར་བྱ། ཞེས་བཞི་རུ་ནི་ཤེས་པར་བྱ། ཞེས་བཞི་ནི་ཤེས་པར་བྱ་ལ། ཐོབ་པར་ཕྱོགས་ལ་དགོད་པར་བྱ། དེར་གནས་དཔའ་བོ་བཏུ་བར་བྱ། འདོད་དོན་ཐམས་ཅད་འགྲུབ་བྱེད་པས། ད་འདིར། འདོད་དོན་ཐམས་ཅད་འགྲུབ་བྱེད་པས། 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 ལགས་སོ། དེ་ནས་འགྲེལ་པ་ལ་འབད་པར་ཞུ། གཉིས་པར་སྔགས་དང་གསང་སྟེ་ཆོས་འགྲུབ་པ་ཞེས་བྱ་བ་ལ་གཉིས། ལྟ་བའི་སྔགས་བཏུ་དང་སྔགས་བཟླས་པའི་ཐབས་ལ། སྔགས་བཟླས་པའི་དངོས་གྲུབ་སྒྲུབ་པའི་ཚུལ་ལ་གསུམ་ལ་ཡང་། རྩ་བའི་སྔགས་ཀྱི་ཡི་གེ་བཏུ་བ། དང་པོ་ཡི་གོ་ཆ་སྔགས་བཏུ་དང་སྔགས་ཀྱི་ཡིག་ལས་སྔགས། སྔགས་ཀྱི་དབྱངས་ཡིག་བཏུ་བ། ཁོང་དུ་བའི་སྙིང་པོ་དང་བར་མའི་ཡི་གོ་ཆ་སྔགས་བཏུ་བ་གསུམ་ལ་བཞི། གཞུང་དངོས་དང་ལེའུ་ཡི་ཚིག་དོན་གསུམ་ལ་གསུམ། སྔགས་བཏུ་བའི་གཞི་བཀོད་པ། དེ་ལ་སྔགས་བཏུ་བ། བཏུས་པའི་སྔགས་ཀྱི་ཆེ་བ་བསྟན་པ་གསུམ་ལ་གཉིས། དྲང་དོན་དུ་བཤད་པ་དང་ངེས་དོན་དུ་བཤད་པའོ། དང་པོ་ནི། ལེའུ་བཞི་ཡི་རྒྱན་ནི། དེ་ནས་ཞེས་རྒྱལ་པོ་སྟོབས་པོ་བཅུ་ལ་སོགས་པའི་ཆོས་ཀུན་འབྱུང་བའི་ཆོས་ཀུན་འབྱུང་བ་ཡི་ཆོས་འབྱུང་། རྣམ་ཐར་སྒོ་གསུམ་ཚུད་པའི་གྲུ་གསུམ་པ་བྱའོ། དེ་ནི་སྣ་ཚོགས་པའི་སྣོད་བཅུད་ཀྱི་བདག་ཉིད་དེ། རྣམ་ཐར་གསུམ་གྱིས་སྟོང་པ་སྟེ་ཐམས་ཅད་ཀྱི་ངོ་བོ་གནས་པའོ། ལྟེ་བ་ནི་ཆོས་འབྱུང་གི་དབུས་སུ་མི་ཤིགས་པ་ནི་མི་ཕྱེད་པའི་རྡོ་རྗེ་དང་། སྒེག་པ་འཛིན་པ་སྒེག་པ་སྟེ་རྡོ་རྗེ་འཛིན་པའོ། སྔགས་པའི་ཆོ་ག་ཞིབ་ཏུ་བྲི་བ་ནི་རྡོ་རྗེ་འཛིན་པའི་བདག་ཉིད་ཀྱི་ཡི་གེ་རྣམས་སོ། དེ་ཡི་ཕྱིར་ངག་ཏུ་བརྗོད་པའི་ཆོས་ཀུན་གཅིག་ཏུ་སྡུད་པར་བྱེད་པས་བྲི་བར་བྱ་ཞེས་སྦྱར་རོ། ཆོས་འབྱུང་དེ་བྲི་བར་བྱེད་པའི་སྔགས་ཀྱི་ཚིག་ནི་འདི་ཡིན་ཏེ། ཨཱ་ལི་དང་ཀཱ་ལི་ཡིས་མཉམ་པར་བྱས་པ་སྟེ་རྫོགས་པར་བྱ་བའི་སྡེ་ཚན་དག་ནི་བསྡུས་པ་སྟེ་ཚོགས་པར་བྱའོ་སྙམ་པའི་དོན་ཚང་བ་དང་རྫོགས་པ་ལ་བཤད་པ་ནི་དེ་སྐད་དོན་དུ། དེ་ཡི་སྐད་དོད་ཀྱི་སྟེང་ནས་ཡིན་ནོ། སྡེ་ཚན་བསྡུ་རུ་བྱེད་པ་ནི་བཞི་དང་བཞི་རུ་ཤེས་པར་བྱ་ཞེས་ཨཱ་ལི་ཡི་སྡེ་ཚན་གཅིག་དང་ཀཱ་ལི་ཡི་སྡེ་ཚན་ཀ་ཙ་ཏྲ་ཏ་པ། ང་དང་ཐ་ར་ཎི་དང་གྲོལ་བའི་སྡེ་ཚན་བདུན་ཏེ་བརྒྱད་དོ། འགྲེལ་པ་འགའ་ཞིག་ལས་བཞི། བཞི་གཉིས་བརྒྱད་ནི་རྐང་བརྒྱད་ལ་འཆད་དོ། ཐུབ་པ་མཆོག་གི་ཐུབ་པ་ནི་གྲངས་བདུན་གྱི་མིང་ཡིན་པས་གསལ་བྱེད་ཀྱི་སྡེ་ཚན་བདུན་དགོད་ཅིང་། དེ་ལས་རྩ་སྔགས་ཀྱི་ལུས་བཏུས་ལ། ཕྱི་ནས་དབྱངས་ཡིག་དེ་ཡི་ཁྱད་པར་དུ་བྱ་སྟེ། འདི་ནི་སྔོན་དུ་གསལ་བྱེད་ལས་ཐུབ་པའི་ལུགས་སོ། ཆོས་འབྱུང་གི་དབུས་སུ་པདྨ་བྱས་པ་འདིར་མི་གསལ་ཡང་ཁ་སྦྱོར་ལས། གྲུ་གསུམ་དཀྱིལ་འཁོར་ཉམས་དགའ་བ། གསང་བའི་པདྨ་མཱ་མ་ཀཱི། པདྨ་འདབ་མ་བརྒྱད་བྱས་ནས། ལྟེ་བ་སྦས་པའི་སྤྱོད་ཡུལ་དུ། འདོད་པའི་དོན་ཀུན་སྒྲུབ་བྱེད་པའི། དེར་ནི་དཔའ་བོ་ཀུན་ལས་བཏུ། ཞེས་ཆོས་འབྱུང་གི་ནང་དུ་པདྨ་འདབ་མ་བརྒྱད་པ་བྱས་པ་བཤད་པ་ལྟར་འདིར་ཡང་བྱའོ། དེ་ལ་ཡི་གེ་འགོད་ལུགས་ལ་མལ་གྱི་ལུགས་འཛིན་པ་དག་ཤར་གྱི་འདབ་མ་ནི་ཨ་ཀ་ཙ་ཏྲ་ཏ་པ་ཡ་ཡི་ཤ་ཡི་སྡེ་ཚན་བརྒྱད་ཡོད་གཡས་སྐོར་དང་། དབུས་སུ་ཨ་དགོད་པ་འདོད་པ་ཁ་སྦྱོར་དང་མཐུན་ནོ། མར་དུ་པདྨ་མི་བྱེད་པ་ཆོས་འབྱུང་གི་ནང་དུ་རེའུ་མིག་བཞི། རེའུ་མིག་བཞི། ཞེ་དགུ་བྱས་པ་ལ་ཆ་ཡིག་མ་གཏོགས་པའི་དབྱངས་གསལ་གྱི་ཡི་གེ་ཞེ་དགུ་དགོད་པར་བཞེད་དོ། ལེའུ་30་པ་ནི་དེ་བཞིན་དུ་ཤེས་ཀྱང་སྐབས་འདི་ནི་མལ་གྱི་ལུགས་ལྟར་བྱས་ན་ལེགས་པར་སེམས་སོ། འབའ་བ་བཛྲས་ཆོས་འབྱུང་གི་ནང་དུ་སྣ་ཚོགས་པདྨ་ལ་རེའུ་མིག་ཞེ་དགུ་བྱེད་དོ། ཆ་སྤངས་པའི་ཡི་གེ་དགུ་དགོད་དེ། དེ་ཡི་ལྟར་ན་པདྨའི་ལྟེ་བ་ལ་རེའུ་མིག་ཞེ་དགུ་བྱ་དགོས་སོ། ཆོས་འབྱུང་གི་དབུས་སུ་དེ་མེད་པས་དབྱངས་གསལ་ལས་འདོད་པའི་དོན་ཐམས་ཅད་སྒྲུབ་པར་བྱེད་པའི་དཔའ་བོ་སྟེ་རྩ་སྔགས་བཏུ་བར་བྱའོ། སྔགས་ལ་དཔའ་བོ་ཞེས་པ་ནི་ལྷ་དང་སྔགས་གཉིས་ངོ་བོ་དབྱེར་མེད་པའོ། འདོད་པའི་དངོས་གྲུབ་སྒྲུབ་པ་ལ་སྔགས་དག་དགོས་ལ། དག་པ་ནི་སྔགས་བཏུ་བ་ལ་རག་ལས་པས་སྔགས་བཏུ་བར་སྟོན་ཏོ། དེ་དག་གི་ལག་ལེན་གྱི་རིམ་པ་ནི། རྣལ་འབྱོར་པ་ཕྱག་རྒྱ་དྲུག་གིས་བརྒྱན་པ་ཕྱག་རྒྱ་དང་བཅས་པ་ཕྱོགས་ཀྱི་གོས་ཅན་གྱིས། དཀྱིལ་འཁོར་གྱི་ཁང་པ་ལ་སོགས་པའི་ས་ཕྱོགས་བདུད་རྩི་ལྔས་ཕྱུག་པའི་མེ་ཏོག་ལ་སོགས་པའི་ཡིད་འཕྲོག་པ་ཤ་ཆེན་གྱི་དུད་པས་བདུག་པ། མར་ཁུ་ཆེན་པོའི་མར་མེ་སྦར། ཕྱི་རོལ་དུ་གླུ་གར་ལ་སོགས་པའི་སྔོན་དུ་འགྲོ་བས་ཅང་ཏེའུ་དང་དྲིལ་བུ་དཀྲོལ་ཞིང་གཏོར་མ་བྱིན་ཏེ། དུར་ཁྲོད་ཀྱི་སོ་ཕག་ལ་སོགས་པའི་རྡུལ་ཚོན་གྱི་པདྨ་འདབ་བརྒྱད་བྲིས་ལ་ལྟེ་བར་གཞོམ་དུ་མེད་པ་དང་འདབ་མ་རྣམས་ལ་སྡེ་ཚན་བརྒྱད་སྔར་བཞིན་དུ་བྲི་བར་མན་སྙེ་ལས་བཤད་དེ། མན་སྙེ་ལས་བཤད་དེ་བླ་མ་རྣམས་ཀྱིས་ཀྱང་། མངོན་རྟོགས་རྫོགས་པར་བསྒོམ། ཚོགས་ཀྱི་མཆོད་པར་བྱས་ཏེ་གཏོར་མ་བཏང་བའི་འོག་ཏུ་བྲི་བར་གསུངས་སོ།